ཨོ་བཀྲ་ཤིས་བདེ་ལེགས། ད་ངས་ཁ་སང་ཟེར་དགོས་རེད་བ། ཆུ་ཚོད་ཁ་ཤས་ཤིག་གོང་ད་ངས་ཀྱི་ད་ལྟ་སྤྱི་འཐུས་ཚོགས་གཙོ་དང་གྲོས་ཚོགས་ཀྱི་ཚོགས་གཙོ་དང་ཨ་ནི་ད་ལྟ་དཔལ་ལྡན་སྲིད་སྐྱོང་གཉིས་ཀྱི་ད་གང་ལྟར་ང་རང་ཚོ་ད་ལྟའི་ལས་ཐོག་སྲིད་སྐྱོང་གཉིས་ཀྱི་གང་ལྟར་རྐུན་རྒྱབ་ཇག་ལངས་བྱེད་སྟངས་སྐོར་ཅིག་ངས་མར་ཅིག་ཞུས་པ་ཡིན་རེད་བ། ད་ངས་ད་ལྟ་འདི་དང་འབྲེལ་ནས་འདི་ནང་ལ་ད་གང་ལྟར་ད་ལོ་འདི་ནང་ལ་ངས་ད་ལྟ་བིས་ཅིག་གོང་དེ་ངས་འདི་ཞུ་བཞིན་ཡོད། ད་ལོ་ང་ཚོ་འདི་རེད་བ། བཀའ་དྲིན་རྗེས་དྲན་གྱི་ལོ་ཟེར་དེ་རེད་བ། ད་དངོས་གནས་ང་ཚོ་བཀའ་དྲིན་རྗེས་དྲན་གྱི་ལོ་དེ་ལ་ཡ། འདི་ཅིག་མ་ད་སེས་མ་ཏེས་མ་ཁ་གསལ་རེ་བཏང་བྱས་ད་ང་ཚོ་ད་ལོའི་ལོ་འདི་བཀའ་དྲིན་རྗེས་དྲན་གྱི་ད་ཉིན་པའི་ད། དཔལ་ལྡན་སྲིད་སྐྱོང་མཆོག་གིས་གལ་ཆེན་པོ་ཞེ་པོ་ཅིག་ནས་མར་དཔེ་ད་གསལ་བསྒྲགས་བྱས་ག་ཚོད་ག་ལ་ཕྱིན་བྱས། ད་ང་རའི་ཚིག་ཅིག་མར་བེད་སྤྱོད་བཏང་པ་ཡིན་ན་ད་སྟབས་ཡག་ནས་ཟེར་ན་མ་འགྲིག་རེད་བ། སྟབས་ཡག་ནས་ཁོ་ཏོག་དབྱིབས་ཀྱི་ནད་འཛུགས་ཟེར་ན་ཕལ་ཆེར་འགྲིག་ས་རེད། ད་ངས་འདི་སྐད་ཆ་འདི་བཤད་ན་རེད་བ། ཏོག་དབྱིབས་ཀྱི་ནད་ཡམས་འདི་བྱུང་ནས་ད་ང་ཚོ་སྲིད་སྐྱོང་ལ་ཡ་འཕག་འཚག་ཞེ་དྲག་རྒྱབ་ཡ་རག་མ་སོང་། རེད་བ། དེ་ཡང་ངས་ཡག་པོ་བྱུང་ཤག་བསམ་གི། ཁ་ནས་བཀའ་དྲིན་རྗེས་དྲན་རེད་བཀའ་དྲིན་རྗེས་དྲན་ཟེར་ལབ། ད་བཀའ་དྲིན་རྗེས་དྲན་དངོས་གནས་བྱེད་ག་འགྲོ་དུས་སྒང་ལ། ད་ང་ཚོ་ལོ་འདི་ནང་ལ་ག་རེ་བྱུང་སོང་ཡ་ད་ངས་མར་ཅིག་གསལ་རེ་བཏང་ནས་ཞུ་གི་ཡིན་ད། རེད་བ། ད་ལྟ་ངས་གོང་དུ་ཏོག་དབྱིབས་ནད་ཡམས་བྱུང་བའི་སྟབས་ཡག་ཟེར་དགོས་ཡ་དེ། ཏོག་དབྱིབས་ནད་ཡམས་མ་བྱུང་ན། ད་སྲིད་སྐྱོང་གིས་དེ་ད་འགྲོ་སོང་ཚོད་མེད་བཏང་ནས་ད་ག་ཚ་ག་ལ་ད་པོ་གི་ད་ཟློས་གར་འཁྲབ་པ་འགྲོ་ཡ་ཅིག་གསལ་པོ་ཆགས་ཀྱི་རེད་བ། དེ་སོང་ཙང་ཁོ་རྐྱེན་ངན་གྲོགས་ཤར་བཟོ་འདྲ་ཆགས་སོང་བསམ་རེད་བ། ང་ཚོ་ལ་ཡ་སྡིངས་ཆའི་སྒང་ལ་འཁྲབ་བྱས་ཏོག་དབྱིབས་འདི་ག་ཚོད་རེད། སྡིངས་ཆའི་སྒང་ལ་ཡ་འཁྲབ་ནས་ང་ཚོ་ལ་ཡ་འདི་དགོས་ཀྱི་མི་འདུག་ད་ག་རེ་ཟེར་དགོས་རེད། བཀའ་དྲིན་རྗེས་དྲན་འདི་དགོས་ཀྱི་མི་འདུག་ང་ཚོ་ལ་བཀའ་དྲིན་རྗེས་དྲན་ཟེར་ཏེ་དངོས་གནས་རྒྱལ་བ་རིན་པོ་ཆེ་གིས་ད་ལོ་ངོ་70དོན་གྲངས་ནང་ལ་ད་ལོ་དགུང་ལོ་16ནས་ད་ལྟ་བར་དུ་སྐུ་ལས་བསྐྱོན་ནས་ལྷག་པར་དུ་བཙན་བྱོལ་ལ་ཕེབས་ནས་རེད་བ། ཆོས་སྲིད་གཉིས་ཀའི་ཐོག་ལ་སྐུ་ལས་བསྐྱོན་ནས་ད་གང་ལྟར་འཛམ་བུ་གླིང་འདི་ནང་ལ་ག་ད་གནས་ཆུང་ཆོས་སྐྱོང་ཆེན་པོས་གསུངས་པ་ནང་བཞིན་དཔེ་ཅིག་ག་རེ་ཟེར་དགོས་རེད་ཅིག་ད་ཞེ་པོ་ཅིག་དཔེ་ད་ཉི་མའི་འོད་སྣང་འཆར་བ་ནང་བཞིན་བཟོས་ཡོད་ད་ང་ཚོ་ལ། རེད་བ། དེ་འདྲའི་ཅིག་ལ་ཨ་ནི་བོད་མིའི་སྒྲིག་འཛུགས་ཅིག་བཙུགས། ཅིག་འཛམ་བུ་གླིང་ང་ཚོ་འཛམ་བུ་གླིང་ག་པར་ཕྱིན་པ་ཡིན་ནའི་རྒྱལ་ཁབ་ཡོད་པ་ཅིག་ལས་ལྷག་ཅིག་ང་ཚོ་སྤོབས་པ་ཞིག་འགྲོ་ཡ་ཅིག་ག་ནས་ཡིན་པ་ཟེར་ཏེ་ཊི་བེཊ་ལབ་འོང་མ་ཏཱ་ལའི་བླ་མ་ཟེར་དེ་ག་ལམ་སང་མི་གིས་ཧ་གོ་གི་ཡོད་བ། དེ་འདྲའི་ཅིག་གི་གནས་ཚུལ་རྒྱལ་བ་རིན་པོ་ཆེ་གིས་བཟོས་བཞག་ཡོད་ད་ང་ཚོ། རེད་བ། དེ་འདྲའི་ཅིག་གི་ལོ་དེ་ལ་ད་བཀའ་དྲིན་རྗེས་དྲན་ཟེར་ཏེ་དངོས་གནས་ཅིག་དེ་འདྲའི་ཁ་ལ་འཁྱེར་བྱས་ད་འཁྲབ་ཡ་གི་བསམ་བློ་ཅིག་བཏང་སོང་བ། རེད་བ། དོན་དག་ཡང་སྙིང་དེ་སོ་སོ་སྒེར་གྱི་གནས་ཚུལ་བཟོ་ཡ་ཅིག་དང་སྒེར་གྱི་མིང་བཟོ་ཡ་ཅིག་དང་སྒེར་གྱི་ཁེ་ཕན་སྒྲུབ་ཡ་ཅིག་བྱེད་ཀྱི་འདུག་བ། ད་དེ་ལ་ཅིག་གཟིགས་དང་། རེད་བ། ཨ་ལས་བཀའ་དྲིན་རྗེས་དྲན་གྱི་ལོ་ཡིན་ཟེར་གོ་ད་ལོ་ད་ང་ཚོ་ག་རེ་བྱུང་། ད་ལོ་ཡག་ག་གཉིས་ཏོག་དབྱིབས་དེ་འདྲ་བྱུང་བའི་སྐབས་ལ་དངོས་གནས་རྒྱལ་བ་རིན་པོ་ཆེ་གིས་ད་མི་མང་སྟོབས་ན་མང་པོ་ཞུ་འཛམ་བུ་གླིང་གི་ཁ་ཕྱོགས་མང་པོ་ཅིག་ནས་མི་གཅིག་གིས་ད་མི་ཚོ་གི་ད་སེམས་ལ་ཕན་ཡག་གི་ཆོས་ནང་པའི་ཆོས་ད་བཀའ་དབང་ཅིག་གནང་བའི་སྐབས་ལ། རེད་བ། ཨ་ནི། ཨོ་རྒྱན་སྟོབས་རྒྱལ་ག་རེ་ལབ་རེད། ད་བསྟན་པ་བཤིག་མཁན་སྟ་རེ་ངོ་མ་རེད་ལབ་རེད་བ། ཨེ་འདྲ་ཞུས་པ་རེད་བ། དེ་འདྲ་ཅིག་ལ་ང་ཚོའི་སྲིད་སྐྱོང་མཆོག་གིས་ད་མར་ཐོན་ནས། ལམ་སང་ཐོན་ཡོད་རེད་པས་དང་པོ་དེ། ཆུ་ཚོད་70དོན་གྲངས་གཅིག་གི་རྗེས་ལ་མར་ཐོན་ཡོད་མ་ཆུ་ཚོད་72འགོར་རེད་ད་མར་ཐོན་ཡ་ལ། ད་ཆོས་དོན་བཀའ་བློན་ཀརྨ་དགེ་ལེགས་ག་རེ་བྱས་སོང་། ཡག་པོ་རེད་ཟེར་མཁན་འགྲིག་པ་རེད་མདོག་མདོག་བྱས་བྱས་དེ་རྒྱབ་སྐྱོར་བྱས་སོང་ཨ། རེད་བ། ད་ལྟ་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གི་བཀའ་དྲིན་རྗེས་དྲན་གྱི་ལོ་རེད་ད་ག་རེ་གནང་སོང་། བཀའ་དྲིན་རྗེས་དྲན་གྱི་ལོ་ཟེར་འདི་ལ་ང་ཚོ་མི་མང་ད་མི་མང་གཉིད་སད་རེད་ཤག་ངས་ཞུ་དགོས་ཡ་དེ་སྔས་མ་ནས་ངས་ཞུ་བསྡད་ཀྱི་ཡོད། རེད་བ། རྒྱལ་བ་རིན་པོ་ཆེ་གིས་དུས་ད་ལྟ་བར་དུ་སྐུ་ལས་བསྐྱོན་ནས་ང་ཚོ་དཔེ་ལ་སྤོབས་པ་བྱས་ནས་བཞག་བཞག་ཡ་གི་ད་དེ་འདྲའི་ང་ཚོ་སྤོབས་པ་བྱས་ཆོག་ཡ་གི་ས་ཆ་གཅིག་ལ། དེ་ལ་ཡ། ད། ག་སོ་རེད། གཅིག་སོ་སོའི་ཁེ་ཕན་སྒྲུབ་ཡ་དོན་དག་ལ་སོ་སོ་གི་མིང་བཟོ་ཡ་དོན་དག་ལ་ད་དེ་འདྲ་དཔེ་འདྲ་མི་འདྲ་བྱས་ཡ་འདི། ཡག་པོ་མ་རེད། ངས་ག་ཚོད་སྔས་མ་ནས་སྔས་མ་ནས་ངས་སྐད་རྒྱབ་བསྡད་ཀྱི་ཡོད་དེ། ད་ར་འཕྲོད་ཡོང་གི་འདུག་བ། རེད་བ། ད། ཨ་ལེ་ངས་ཆ་ཚང་མ་བཤད་མི་དགོས་ཅིག་ད། ད་གྲོས་ཚོགས་ནང་ལ། ཁོ་རང་གི་ཟ་རོགས་འཐུང་རོགས། བསྡད་རོགས་འཁྱམ་རོགས། རི་སྒང་ལ་འཁྱམ་ག་འགྲོ་གི་འདུག་བ། འཁྱམ་རོགས་པར་ནང་སྟོན་ཡོང་གི་འདུག་བ། དགེ་ལུགས་སྤྱི་འཐུས། ད་དབུ་མའི་ལམ། འདོད་པ་ཡང་མེད་རེ་བ་ཡང་མེད་ཡིད་ཆེས་ཡང་མེད་ཟེར་མཁན་མི་གཅིག་ལ། ད་རྒྱལ་བ་རིན་པོ་ཆེ་གིས་གསོལ་སྩལ་གནང་བཞིན་པའི་དབུ་མའི་ལམ་དེ་ལ་ཡ། ད་ག་རེ་གནང་ཡོད་སྲུང་སྐྱོབ་བྱས་ཡོད་ག་རེ་བྱས་ཡོད་རེད་བཀའ་དྲིན་རྗེས་དྲན་གྱི་ལོ་དེ་ལ། གནས་ཆུང་ཆོས་སྐྱོང་ཆེན་པོ་གིས་ཚངས་ཐིག་དབུ་མའི་ལམ་ཟེར་ནས་གསུངས་འདུག་བ། དེ་མ་གཏོགས་ལམ་ཁ་གཞན་མེད་ཟེར་ང་ཚོ་ལ། དེ་འདྲ་ཅིག་རྒྱལ་བ་རིན་པོ་ཆེ་གིས་དགོངས་པ་བཞེས་ནས་ད་བཞག་བཞག་པ་འདི་ལ། སྤྱི་མོས་ཀྱིས་གཏན་ལ་ཕབ་བཞག་པའི་གི་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་འདི་འཛིན་སྐྱོང་བཀའ་ཤག་གིས་ད་འདི་ལ་ཡ་སྲུང་སྐྱོབ་བྱེད་ཡ་གཅིག་ལ། ད་བཀའ་ཤག་དབུ་མའི་ལམ་ཡིན་ཟེར་གོ་རེད་བ། དེ་ལ་ཚིག་གཅིག་ལན་བརྒྱབ་སོང་ཨ། ཚིག་གཅིག་བཤད་ཡོད་མ་རེད། རེད་བ། ད་མང་པོ་ཡོད་བ། དབུ་མའི་ལམ་ལ་དགག་པ་བརྒྱབ་ནས་ཁྱོད་དང་ཁྱོད་ལབ་མཁན་ད་ག་རེ་ལབ་ཡོད་རེད། བཀའ་དྲིན་རྗེས་དྲན་གྱི་ལོ་རེད་ད། རེད་བ། 2011་གི་ལོ་ལ། ཁོ་རང་དམ་འབུལ་བཞེས་པའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཞེ་ས་མ་ཞུས་ན་རྒྱལ་བ་རིན་པོ་ཆེ་གི་ད་ཞལ་རས་མདུན་ཁྲིད་དེ་པ་གོམ་པ་གཉིས་མདུན་དེ་ཡ། རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བཞག་པའི་དབུ་མའི་ལམ་དང་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བཞག་པའི་དམངས་གཙོ་ཡང་དག་པའི་ལམ་དེ་ངས་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར། ངས་འགོ་ཁྲིད་ཀྱི་ཡིན། སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ཁོས་ལབ་ཡོད་རེད། སྐད་ཆ་དེ་ད་ང་ཚོ་མི་མང་ཉན་ཡ་ཡོད་རེད། གོ་ཡ་ཡོད་རེད། གཟིགས་ཡ་ཡོད་རེད། མིག་གིས་མཐོང་ཡ་ཡོད་རེད། དེ་འདྲའི་ལབ་མཁན་མི་གཅིག་གིས། ད་ད་ལྟ་ཉིན་ཤས་ག་རེ་བྱས་རེད། ཨ་དང་པོ་དེ་ངས་ད་ཅི་གིན་ཞུས་ཚར་ཡིན། ཞུ་ཡ་ད། ཟློས་སྐྱོན་ཆགས་ཀྱི་འདུག་གལ་ཆེན་པོ་ཆགས་ཀྱི་འདུག་བཀའ་དྲིན་རྗེས་དྲན་གྱི་ལོ་རེད་བ། དེ་ལ། ད་ཅི་ངས་ཞུས་པ་ནང་བཞིན། ཁ་མཆུ་ཨང་20་པ་དེ་ག་འདྲས་བྱས་སོང་། དེ་ནི་མ་བྱས་ཀྱི་ད་མ་ཡོང་ད་ལྟ་དེ། ད་ད་ལྟ་ཁོ་པའི་འཛམ་བུ་གླིང་སྤྱིའི་དཔེ་དེ་རྒྱ་ནག་མཁས་པ། ཧར་ཝར་ནང་ལ་དཔེ་དེ་རྒྱལ་སྤྱིའི་ཁྲིམས་སློབ་སྦྱོང་བྱས་ནས་ཞུ་བའི་ཁྲིམས་ཀྱི་ཐོག་ལ་མཁས་པ་ཡིན་ཟེར་མཁན་མི་གཅིག་གིས། རེད་བ། གྲོས་ཚོགས་ནང་ལ་ཡ་བསྡད་ནས་རྐུབ་གྲལ་བསྒྲིགས་ནས་བསྡད་ནས། ཆེས་མཐོའི་ཁྲིམས་ཞིབ་ཁང་གཏོར་རྒོལ་དང་དམངས་གཙོའི་ཀ་བ་གསུམ་གྱི་ནང་ནས་ཀ་བ་གཅིག་དེ་སྤྱི་འཐུས་གྲོས་ཚོགས་ཀྱིས་ད་གསང་བའི་ཐོག་ནས་གཏོར་རྒོལ་ཇ་མ་བརྒྱབ་ནས་གཏོར་རྒོལ་བཏང་ཡ་དེ་ལ། ད་ཁྲིམས་མཁས་པ་སློབ་སྦྱོང་བྱས་མྱོང་མཁན་ཞུ་ག་ཡིན་ཟེར་མཁན་དེ་དགའ་ལྡན་ཕོ་བྲང་དང་དེ་གིས་ད་ཡིག་འགྲོ་སོང་བཏང་ནས་བཏང་བཞག་པའི་གི་མི་གཅིག་གསོས་བཞག་པའི་མི་གཅིག་ཁྲིམས་ཀྱི་སློབ་སྦྱོང་བྱས་ཡོད་མེད་ཧ་མ་གོ། ཞེ་པོ་ཅིག་བྱས་ཡོད། འབུམ་རམས་པའི་ལག་འཁྱེར་ཡོད་ཟེར་མཁན་མི་གཅིག་གིས། མཁས་པ་ཁྲིམས་ཀྱི་ཐོག་ལ་མཁས་པ་ཡིན། རྒྱལ་སྤྱིའི་ཁྲིམས་ལ་མཁས་པ་ཡིན། རྒྱ་ནག་ཐོག་ལ་མཁས་པ་ཡིན་ཟེར་མཁན་མི་གཅིག་གིས། ཚིག་གཅིག་ཁ་ནས་ཐོན་སོང་ངས། ག་རེ་བཤད་ཡོད་རེད། ད་ང་དཀྲུག་ཤིང་རྒྱག་མཁན་རེད་པས། མི་མང་ཚོ་གཟིགས་དང་། ངས་དེ་རིང་མི་མང་ཚང་མ་ལ་ཞུ་གི་ཡོད། ལྷག་པར་དུ་སྲིད་སྐྱོང་གི་རྒྱབ་སྐྱོར་བྱེད་མཁན། མདོ་སྟོད་ཀྱི་ཕྱོགས་ནས་ཡོང་བསྡད་མཁན་ཁམས་པ་ཏི་ཏུག་དེ་ནས་འདུག་བ། ཏི་ཏུག་སྐད་ཞུ་དགོས་ཡ་དེ། ཁམས་པ་ཚང་མ་སྡུག་ཅག་རེད་ངས་ཞུ་གི་མེད་ད་ཡང་། ཏི་ཏུག་དེ་ནས་འདུག་བ། ཕྱོགས་འགལ་སྨྱོ་བསྡད་མཁན་དེ་འདྲ་འདུག་བ། དེང་སང་མིག་བཙུམ་གྱིས་འགྲོ་མཁན་དེ་འདྲ་འདུག་བ། ང་ཚོ་ཁམས་པ་མེད་ན་དཔེ་བསགས་རེད། ང་ཚོ་ཁམས་པ་རང་དགོས་ཡོད་ཟེར་ཀི་ཧི་ལབ་ནས་ཁྲིད་ཀྱི་ནས་རྒྱུག་མཁན་དེ་འདྲ་འདུག་བ། མིག་བཙུམ་བྱས། ཨོ་དེ་ཚོ་ལ་ངས་ཞུ་གི་ཡོད། བསམ་བློ་ཡག་པོ་བཏང་། བྱ་རྒོད་རྣམ་རྒྱལ་རྡོ་རྗེ་ལ་སོགས་པའི་གི་ཁམས་པ་མང་པོ་ཅིག་གིས་སྐབས་དེ་དུས་ཡི་གེ་རྡོ་རྗེ་གདན་ལ་ཡ་62་ལོ་ལ་རྒྱལ་བ་རིན་པོ་ཆེ་མནའ་གན་ཐུགས་མོ་ཆེ་བཞག་ནས་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཡིན་ཟེར་ནས་ད་གང་ལྟར་མནའ་གན་ཐུགས་མོ་ཆེ་བཞག་ཡོད་རེད། སྐབས་དེ་དུས་དྲན་པ་བྱེད་དགོས་དེ་གས་དེ་ང་ཚོ། ད་དེང་སང་ཕྱིས་སུ་2011་ནས་བཟུང་སྟེ་2016་བར་དུ་ཅིག་སྤུ་གུ་ནང་བཞིན་དུ་ཅིག་སྐད་ཤེས་ལ་མ་ཞིག་འགྲོ་བ་རེད། ད་2016་ནས་བྱས་ནས་ཆོལ་ཁའི་འཐེན་འཁྱེར་དེ་ཤུགས་ཆེ་རུ་བཏང་། བཟང་སྤྱོད་ཀྱི་ཡ་རབས་བཟང་སྤྱོད་ང་ཚོ་བོད་མི་གི་དཔེ་ལྟ་རྒྱལ་བ་རིན་པོ་ཆེ་གིས་རྟག་པར་གསུངས་བསྡད་དེ་བོད་མི་ལ་ཡ་དམིགས་བསལ་གྱི་ཡོད་ཡ་དེ་ཀུན་སྤྱོད་ཡ་རབས་བཟང་སྤྱོད་ཟེར་ཡ་ཅིག་ཡོད་རེད་ཟེར་གསུངས་བསྡད་ཡ་འདི་ད་དཔེ་བརླག་ནས། ད་ང་དང་ང་། རྒྱལ་བ་རིན་པོ་ཆེ་གི་ནམ་རྒྱུན་ངས་རྟག་པར་ཞུ་བསྡད་ཡ་དེ་རྒྱལ་བ་རིན་པོ་ཆེ་གིས་ནམ་རྒྱུན་གསུང་གི་ཡོད་པ། ད་དཀའ་ངལ་དེ་ག་རེ་རེད་ཟེར། འཛམ་བུ་གླིང་ལ་དཀའ་ངལ་ཡོང་བསྡད་ཡ་དེ། མི་དེ་གའི་ཚང་མ་ལ་ཧར་ཝར་དང་ཡེལ་དང་ད་སློབ་གྲྭ་ཆེན་པོ་ཆེ་ཁག་ནས་ཐོན་བསྡད་མཁན་ཞིག་རེད། མི་དེ་གའི་མགོ་ལ་བསྡད་མཁན་ཚང་མ་མང་ཆེ་བ་ཅིག་རེད་བ། དེ་ངོ་བོ་རེད། ཁོང་ཚོ་ང་དེ་ང་ཡེལ་ནི་ཨ་རི་ད་ང་ཚོ་ཨ་རི་བསྡད་ཡོད་རེད་བ། ང་ཡེལ་ནི་གཅིག་གཅིག་ཡིན། ཀོ་ལམ་པི་ཡ་ཡིན་ཞུ་ངོམ་གི་རེད། མི་ངོ་ངན་འདི་གི་དེ་སེམས་ནང་ལ་ང་དང་ང་། ང་དང་ང་། མའི་དང་མའི། མི་དང་མི་རེད་ཚང་མ། དེ་འདྲའི་གི་དཀའ་ངལ་འཕྲད་ཀྱི་ཡོད་རེད་ཟེར། ང་ཚོ་སྤྱི་ཚོགས་ནང་ལ་ཡ། མགོ་ལ་བསྡད་མཁན་ཚོ་ང་ང་ལབ་དྲགས་ནས། ད་ང་ཚོ་སྲིད་སྐྱོང་ལྟོས་དང་། ད་ལྟའི་གྲོས་ཚོགས་ཀྱི་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་ལྟོས་དང་། ད་ང་ང་རེད་འདུག་བ། བྱས་ནས་ད་དམངས་གཙོའི་ཀ་བ་དམངས་གཙོ་སྦུག་ལུས་ཡ་བཟོས་སོང་ང་། རེད་བ། ད་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གི་བཀའ་དྲིན་རྗེས་དྲན་ལོ་ལ་ཡ་ད། ག་རེ་བྱས་ད་ལོ། མི་མང་ང་ཚོ་ཨ་རིའི་བསྡད་མཁན་དང་མང་པོ་ཅིག་གིས་མི་ཏེས་དཔལ་འབྱོར་སྙིང་རྗེ་ཞེ་ཡོད་མ་རེད་དེ། མང་པོ་ཅིག་གིས་སོ་སོ་ཞལ་འདེབས་ཨ་རག་མ་རག་བལྟས་ནས་ཞལ་འདེབས་བསྡུས་ནས་མི་ཉམ་ཆུང་འདི་ག་ལ་སྙིང་རྗེ་ཞེ་པོ་བྱས་ནས་ཀུན་སློང་སྙིང་རྗེ་འདི་འདྲས་ཅིག་འཁྱེར་ནས་རོགས་པ་བྱས་པའི་སྐབས་ལ། དེ་ལ་ཡ་ཡི་གེ་ཚ་ཐག་ཆོད་ཅིག་བཏང་། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་གི་ཁ་ས། ཐུགས་ཕམ་པའི་ལས་ཀ་བཟོ་གི་འདུག་བོད་མིའི་སྒྲིག་འཛུགས་ཀྱི་མཚན་ཤས་བཟོ་གི་འདུག་རྒྱ་མི་ལ་དགྲ་དགའ་གཉེན་སྡུག་གི་ལས་ཀ་བྱེད་ཀྱི་འདུག་ཟེར་གྱི་དཔེ་དེ། ཁྱེད་རང་ཚོ་དཔེ་དེ་སྐྱོ་པོ་དྲན་ཕུད་ཀྱི་ཡིན། མི་ཚེ་གང་ཚ་ཁྱོད་ཚོ་ལྟ་དགོས་རེད་ཟེར་ནས་ག་འདྲའི་འབུར་འཇོམས་ཞུས་མི་མང་ཉམ་ཆུང་ལ། བཀའ་དྲིན་རྗེས་དྲན་གྱི་ལ་དངོས་གནས་བྱས་ན་འདི་ག་དེ་ལ་ཐུགས་རྗེ་ལེགས་འབུལ་བྱེད་ཅིང་དངོས་གནས་མི་འདི་ག་དེ་རོགས་པ་བྱེད་མཁན་ཚོ་ལ་བཀའ་དྲིན་ཐུགས་རྗེ་ལེགས་འབུལ། འདི་ག་རྒྱལ་བ་རིན་པོ་ཆེ་ཐུགས་ལ་བབས་ཡས་ཀྱི་ལས་ཀ་བྱེད་རོགས་པ་མི་དེ་ཚོ་གྲས་ལས་ཀ་བྱེད་ཡ་དེ་ཚོ་གྲས་ཉམ་ཆུང་རོགས་པ་བྱེད་ཡ་དེ། རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ན་ཉམ་ཆུང་ལ་རོགས་པ་བྱེད། མི་ཉམ་ཆུང་ལ་ཡ་ཞུ་གསུང་གི་རེད་བ། བ། ཁྲིམས་ཞིབ་ཁང་ཆེས་མཐོའི་ཁྲིམས་ཞིབ་ཁང་བཙུགས་དགོས་ཡ་རྒྱུ་མཚན་ཁོ་རང་མི་ཉམ་ཆུང་སྐྱབས་མེད་མགོན་མེད་འགྲོ་ས་འདི་གི་འགྲོ་ས་མེད་ཙང་འདི་གི་སྒོ་རྡུང་ཅིག་ད་དྲང་པོ་དྲང་བཞག་པའི་བྱེད་ཀྱི་བྱེད་ས་ཅིག་ལ་སྒོ་རྡུང་ནས་འདི་སྒོ་རྡུང་ཨ་ནི་བཟོས་རེད་བ། ད་འདི་ཁྱེད་རང་ཚོ་གི་མེད་པ་བཟོས་སོང་ང་། བཀའ་དྲིན་རྗེས་དྲན་ལོ་དེ་ལ་ཡ། རེད་བ། ད་ད་ལོ་བཀའ་དྲིན་རྗེས་དྲན་གྱི་ལོ་ཡིན་ལབ་ནས་བི་གི་སྒང་ཏོག་དང་རྡོ་རྗེ་གླིང་ག་ས་ག་ལ་ཕྱིན་སོང་ང་། ཨ་རི་ལ་སླེབས་སོང་། ཨ་རི་ལ་གང་བྱེད་ཡ་མ་རག་རེད་བ་ད། ད། སྒང་ཏོག་ལ་ཕྱིན་ནས་བྱས་ག་རེ་བྱས་རེད། ཁོ་རང་གི་གྲོགས་པོ་བློ་ཐུབ། སྐལ་རྡོར་ལ་ཡ་ད་གང་ལྟར་ཀེམ་པེན་བྱེད་ཀྱི་བསྡད་སོང་ང་། ཁྲིམས་འགལ། ཁྲིམས་ཤེས་མཁན་ཅིག་གིས་ཁྲིམས་འགལ། ཁྲིམས་ཤེས་མཁན་ཅིག་གིས་ཁྲིམས་འགལ་བྱས་ན་ད་ག་པར་སླེབས་རེད། འཛམ་བུ་གླིང་གི་ཁྲིམས་མཁས་པ་ཅིག་རེད་ད། དེའི་དམངས་གཙོའི་ཐོག་སློབ་སྦྱོང་ཞེ་པོ་བྱས་ཡོད་ཟེར་མཁན་ཁྲིམས་མཁས་པ་ཅིག་གིས། རེད་བ། སྔོན་མ་སྤྱི་འཐུས་གྲོས་ཚོགས་ནང་ལ་ག་རེ་བཤད་ཡོད་རེད། ཐུབ་བསྟན་སྐུ་ངོ་ཐུབ་བསྟན་ལུང་རིགས་ལ་ཡ་བཀའ་ཟུར་རེད། བཀའ་ཟུར་ཐུབ་བསྟན་ལུང་རིགས་སྤྱི་འཐུས་ཚོགས་གཙོ་ཟུར་པ་བྱས་མྱོང་མཁན་མི་རྒན་གྲས་ཅིག་ལ་ཡ་མི་བརྩི་བཀུར་ཞུ་ས་ཅིག་ལ་ཡ། ང་ཁྲིམས་ཤེས་ཀྱི་ཡོད། ང་ཁྲིམས་མཁས་པ་ཡིན། ཞེ་པོ་སློབ་སྦྱོང་བྱས་ཡོད། ཁྱོད་ག་གེ་ཤེས་ཀྱི་མེད་པ། དེ་འདྲ་བཤད་མཁན་མི་གཅིག་གིས་ད་རྡོག་ལ་ཞིག་ལྟོས་དང་། རྡོག་རྒྱག་ཞིག་ལྟོས་དང་། སོ་སོའི་རྡོག་ལ་ཞིག་ལྟོས་དང་། ངས་དྲང་པོ་ཡིན་ད་རེད་བ། ག་པར་སླེབས་སོང་འདི། ཅོ་ད་ངས་ད་ལྟ་འདི་གསལ་པོ་ཞུ་ནས་མ་ཞུ་དགོས་ཡ་རྒྱུ་མཚན་འདི། ད་ལྟ་ཉེ་ཆར་སྒང་ཏོག་ལ་ཡར་ཕྱིན་ནས་ད་གང་ལྟར་ཁྲིམས་ཤེས་ཀྱི་ཡོད་ལབ་མཁན་མི་གཅིག་གིས་ཁྲིམས་དང་འགལ་ནས་སྐད་ཐོག་གི་ཀེམ་པེན་ཅིག་འགྲོ་བསྡད་སོང་ང་། ཕྱོགས་ག་ས་ག་ལ་ཡ་ད་འདི་ཁ་མཐུན་བྱས་ནས་མི་དེ་གས་དེ་དྲི་བ་སོ་སོ་ལ་དགོས་ཡ་དྲི་བ་དེ་ཡ་བཏང་བཅུག་རྐང་བཙུགས་ནས་དྲི་བ་དེ་ཡ་བཏང་བཅུག་འདི་ལ་ལན་བརྒྱབ། དངོས་གནས་དྲི་བ་བཏང་མཁན་དེ་གས་ལན་མ་བརྒྱབ་པ་བྱས། རེད་བ། ད་ལྟ་སྤྱི་ཟླ་4་པའི་ཚེས་ཤར་ལ་ཡ། གཞུང་འབྲེལ་ཕྱོགས་སྐྱོད་ཡིན་ན་བཀའ་དྲིན་རྗེས་དྲན་གྱི་ལོ་ཟེར་ན་མི་གས་ཀོ་ལི་གྷལ་འགྲོ་ཡ་རེད་འདུག་བ། ད་ཀོ་ལི་གྷལ་ཕྱིན་དོན་དག་ཨེ་ཉིད་ག་རེ་བྱེད་ཡ་རེད། ཕ་གི་འོས་མང་ང་རག་ཡ་དོན་དག་ལ་ད་གང་ལྟར། ཁོ་སྐྱེས་ཐོག་ཤོར་ཙང་ཕ་གི་ད་སྐྱེས་ཐོག་ཆེད་དུ་ད་ཀེམ་པེན་ཆེད་དུ་འགྲོ་གི་ཡོད་རེད་བ། རེད་བ། དེ་འདྲའི་གི་བཀའ་དྲིན་རྗེས་དྲན་གྱི་ལོ་ཟེར་བའི་ཞེ་པོ་ཅིག་བཤད་ཁ་བྱས་མ་གཏོགས་ཅིག་གི་ད་པད་ཁྱོན་ནས་གང་ལྟར། པད་ཅིག་རྩབ་རེ་བཏང་ནས། བཀའ་དྲིན་རྗེས་དྲན་ལོ་དེ་ཕར་བཞག་ནས་སོ་སོ་མིང་དང་སོ་སོ་གི་སྒེར་གྱི་དོན་དག་ལས་སྒྲུབ་ཡག་གི་ཆོས་ད་ཡག་མོ་རྒྱུགས་བསྡད་ཀྱི་འདུག་བ། ད་དེ་ཚོའི་ངོ་ནས་ང་ཚོ་ག་རེ་ཆགས་ཀྱི་རེད། ང་ཚོ་སྤྱི་ཚོགས་ང་ཚོ་གི་ད་མི་རབས་རྗེས་མའི་གི་ལོ་ཆུང་བ་ཚོ་ལ་ཡ་གདོང་ག་རེ་བསྟན་གྱི་རེད། ཡ་རབས་སྤྱོད་བཟང་གི་རྣམ་འགྱུར་དེ་ག་རེ་བསྟན་གྱི་རེད། དཔེ་བཟང་སྤྱོད་ཀྱི་ང་ཚོའི་སྤྱོད་པ་དེ་དཔེ་ཀུན་སྤྱོད་དེ་དཔེ་བརླག་ནས་ང་དང་ང་ང་དང་ང་ཟེར་ནས་དཔེ་འདི་འདྲས་ཀྱི་ད་ང་ཚོ་ནུབ་ཕྱོགས་ཀྱི་ཨ་ནི་ཅིག་ང་འཛིན་པའི་ང་འཛིན་གྱི་ལྟ་བ་ཤུགས་ཆེན་པོ་དེ་འཁྱེར་ནས་ཡོང་ཅིག་སྤྱི་ཚོགས་ནང་བཞག་གི་འདུག་བ། སུད་སི་རྒྱལ་བ་རིན་པོ་ཆེ་གིས་ག་ཚོད་བཀའ་སློབ་གནང་གི་ཡོད་རེད། ང་ང་དེ་མང་པོ་ལབ་རྒྱུ་ཡོད་མ་རེད། གཞན་གཅེས་པར་འཛིན་དགོས་རེད་ཞུ་གསུང་གི་ཡོད་རེད་བ། དེ་འདྲའི་གསུང་ས་ཅིག་གི་ཁྲིད་དེ་ལ་དཔེ་ང་ལག་པ་གཡས་པ་ཡིན་གཅིག་ཡིན་ཟེར་མཁན་སྤྱི་འཐུས་ཚོགས་གཙོ་ད་དེ་གི་ག་རེ་བྱེད་ཀྱི་འདུག་སོ་སོ་ལ་ཅིག་སྣ་ཁུག་ལ་ཅིག་འབུ་ཅིག་བབས་ཡོད་ན་དེ་དཔེ་ལམ་སང་དཔེ་ཞུས་ནས་བསད་བྱས་ག་རེ་བྱས་སོང་ད་ང་ཚོ་རེད་བ། ད་ངས་ད་ལྟ་ཞུ་དགོས་ཡ་དེ་བཀའ་དྲིན་རྗེས་དྲན་གྱི་ལོ་དེ་ལ་ཁྲིམས་མཁས་པ་ཡིན་ཟེར་དེ་རྒྱལ་བ་རིན་པོ་ཆེ་གིས་དམིགས་བསལ་གྱི་དམངས་གཙོ་གསོལ་རས་གནང་བཞག་རྒྱུ་འདི་རེད་བ། ཁྲིམས་ཞིབ་ཁང་བཙུགས། ཀ་བ་གསུམ་བཙུགས། ད་ཀ་བ་གཅིག་གཏོར་རེད། འདི་སོ་སོ་གྲོས་ཚོགས་ནང་བསྡད་ཡོད་རེད། མཉམ་དུ་གཏོར་བའི་སྐབས་ལ་ཡ་ཚིག་གཅིག་ཁ་གྲག་མ་སོང་ཨ། ད་དེ་དུས་ཁ་གྲག་དགོས་རེད་བ། ད་དེ་དུས་ཁྲིམས་ཀྱི་ལག་བསྟར་བྱེད་དགོས་རེད་བ། ནོར་བས་ནོར་བ། འདི་ལ་འགན་འཁྱེར་དགོས་རེད་བ། ད་འགན་མ་འཁྱེར་དགོས་རེད་བ། ད་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་བའི་གི་འདི་དམངས་གཙོ་འདི་ཡང་དག་པའི་དམངས་གཙོ་འདི། འདི་ལ་ཡ་འགན་མ་འཁྱེར་ནས་ཁ་བཙུམ་ཅིག་བསྡད་སོང་ཨ། ངའི་སྐད་ཆ་འདི་རེད། བཀའ་དྲིན་རྗེས་དྲན་གྱི་ལོ་འདི་ལ། བྱས་ཙང་ངས་ད་ཅི་ཞུ་ཁ་ས་ད་ཅི་ཞུ་ཡས་འདི། རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་འདི་འཁྲབ་སྟོན་གྱི་སྡིངས་ཆ་སྒང་ལ་ཡང་ཕྱུ་པ་རྫིག་པོ་ཅིག་གྱོན་ཅིག་སྐད་ཆ་སྙན་པོ་བཤད་ཐུབ་ས་མ་རེད། བེད་ཀྱི་ཕན་གྱི་མ་རེད། ཁྱེད་རང་ཚོ་དངོས་གནས་དྲང་གནས་ད་ལྟ་སྤྱི་འཐུས་ཚོགས་གཙོ་ལ་སོགས་པ་སྤྱི་འཐུས་ཡིན་ན་རེད། བཀའ་ཤག་འཛིན་སྐྱོང་འདི་ག་དེ་རྐུབ་བཀྱག་འདི་སྒང་ལ་བསྡད་ནས་ད་དངོས་གནས་དྲང་གནས་གཞན་དང་མ་འདྲ་བའི་བཀའ་དྲིན་རྗེས་དྲན་བྱེད་ཡས་ཀྱི་ལག་པ་ཁྱོད་ཚོ་ལ་བཞག་ཡོད་རེད། འདི་བཀའ་དྲིན་རྗེས་དྲན་དེ་བྱེད་ཐུབ་ཀྱི་མི་འདུག་བ། ད་ལག་པ་ལ་བཞག་དུས་སྒང་ལ། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་བྱེད་ཡ་གཅིག་གི་ཚབ་ལ་སོ་སོ་མིང་བཟོ་ཡ། སོ་སོ་ལ་ག་རེ་ཡོང་གི་འདུག་སོ་སོ་ཡག་པོ་ཆགས་ཡ། དགྲ་འདུལ་གཉེན་སྐྱོང་གི་ལས་ཀ་བྱེད་ནས་འགྲོ་བསྡད་ཀྱི་འདུག་བ། རྒྱབ་མདུན་ངོ་ལྐོག་གི་ལས་ཀ་བྱེད་ནས་འགྲོ་གི་འདུག་བ། ཨིན་ཇི་སྐད་ལ་ཀོ་རབ་ཤན་འགྲོ་བ་དེ། Corrupted, very corrupted the politician ཁྱེད་རང་ཚོ། རེད་བ། དེ་འདྲའི་ཡིན་དུས་གང་ལ་ད་བཀའ་དྲིན་རྗེས་དྲན་གྱི་ལོ་ལ་དངོས་གནས་ང་ཚོ་ད་ག་རེ་ཆགས་པ་རེད་ད་ང་ཚོ། རེད་བ། བྱས་ཙང་གནས་ཆུང་ཆོས་སྐྱོང་ཆེན་པོ་གིས། རེད་བ། འདིའི་ཕྱིར་ལབ་འདུག་བ། བཀའ་ཡི་དུམ་བུ་ལབ་འདུག་བཀའ་ཡི་དུམ་བུ། བཀའ་ཡི་དུམ་བུ་ཀུན་ནས་ལབ་འདུག་བ། ད་ཁྱེད་རང་ཚོ་གཟིགས་དགོས་རེད་བ། སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གིས། ལས་འགན་དང་དམ་བཅའ་དེ་མ་བརྗེད་པ་བྱས་ནས་ལག་ལེན་བསྟར་དགོས་རེད་བྱས་ནས་གནས་ཆུང་ཆོས་སྐྱོང་ཆེན་པོ་གིས་ཞེ་པོ་ཅིག་གསུངས་འདུག་བ། ད་དེ་དང་ཕྱོགས་མཚུངས་ང་ཚོ་མི་མང་ཚོ་ལ་ཡིན་ནའི་ད་ཞབས་བརྟན་ཞབས་རིམ་སྒྲུབ་ཡ་དཔེ་མང་པོ་གནང་འདུག་ང་ཚོ་མི་མང་ཚོས་བསོད་ནམས་ཀྱིས་ཁྱོག་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་དེ་འདྲས་ཅིག་མ་གནང་བཞག་རྒྱུ་དེ་ལ་བསོད་ནམས་ཀྱིས་མ་ཁྱོག་དེ་ད་མི་མ་བིན་བཤད་མཁན་ཁྲམ་པ་བཤད་མཁན་ད་ལྟོས་དང་སྐྱེས་ཐོག་ག་འདྲ་རྒྱུག་གི་འདུག་སྐྱེས་ཐོག་དཔེ་ད་བ་ནང་བཞིན་རྒྱུག་ནས་དཔེ་མ་བིན་ཁོ་རང་བཤད་ནས། རེད་བ། ངས་སྐྱེས་ཐོག་ལ་ད་ག་སྒེར་ཞུ་གི་མེད། ད་སྐྱེས་ཐོག་གི་མ་བིན་བཤད་པ་ད་ལོ་10འི་ནང་ལ་སྲིད་སྐྱོང་བློ་སེང་གེ་གིས་ད་ལྟ་བར་དུ་ག་གེ་མ་འཇོན་པ་ཅིག་ཁོ་རང་ཁས་ལེན་བྱས་སོང་བ། ད་ལྟ་ཉིན་ཤར་སྤྱི་འཐུས་གྲོས་ཚོགས་འདི་ངས་གནས་ཚུལ་གཞན་མ་ནང་ཞུ་གི་ཡིན། དེ་འདྲའི་ཁས་ལེན་བྱས་ནས་ཇི་མཉམ་ཐོག་ལ་སྐྱེས་ཐོག་ཁོ་རང་དཔུང་པ་བསྒྲིགས་ནས་ཅིག་དོན་གཅོད་ཡང་མ་འཇོན། ག་གེ་དོན་གཅོད་ལས་ཁུངས་ཅིག་ལ་ལས་ཀ་འཇོན་ཡོད་མ་རེད་ད། དེ་འདྲའི་མ་འཇོན་གྱི་ཅིག་ད་སྲིད་སྐྱོང་རྐུབ་བཀྱག་སྒང་ལ་ཡར་འཛེགས་ནས་སྲིད་སྐྱོང་གི་བོང་གུ་ནང་བཞིན་ཡར་འབུད་རྒྱག་བཏང་ཅིག་ད་འཛེགས་ནས་ད་དཔེ་འདྲ་མི་འདྲ་18་བཤད་འགྲོ་བསྡད་འདུག་བ། ད་དུང་ང་ཚོ་མི་མང་མགོ་འཁོར་གི་འདུག་བ། བྱས་ཙང་ང་ཚོ་མི་མང་དེ་བསོད་བདེ་སྐམ་པ་ཡིན་ཙང་བསོད་ནམས་ཀྱིས་ཉམས་པ་ཡིན་ཙང་ད་གནས་ཆུང་ཆོས་སྐྱོང་ཆེན་པོ་གིས་ད་ང་ཚོ་མི་མང་ལ་ཡ་ཞབས་རིམ་དེ་གི་སྒྲུབ་དགོས་ཀྱི་འདུག་ད་ཞེས་གསུང་བ་ཡོད་རེད། ཞབས་རིམ་སྒྲུབ་དགོས་ཡས་ཀྱི་གནད་འགག་འདི་རེད། བསོད་ནམས་ཉམས་ནས་བསོད་ནམས་ཉམས་ན་ མི་གི་བསོད་ནམས་ཉམས་འདི་ཉམས་ན། རྒྱལ་བ་རིན་པོ་ཆེའི་བཀའ་ཚོ་ང་ཚོ་འཁྱོག་གི་མ་རེད། མི་ཐབས་ཆག་རྐུན་མ་འདྲ་བོ་དེ་ནི་མགོ་ལ་ཡར་སླེབས་ཀྱི་རེད་ད། རང་དོན་སྒྲུབ་མཁན་མ་བིན་བཤད་མཁན། རེད་བ། ཨ་ནི་ང་ཚོ་མིག་ཆུ་བཏང་བསྡད་དགོས་འདུག་བ་ཚང་མ་ལོ། ངས་མཆན་འོག་བྲིས་མཁན་དེ་འདྲ་འདུག་སྙིང་རྗེ། ངས་ཤ་ཚ་བྱས་ནས་ཞུ་གི་ཡོད་རེད་བ། དངོས་གནས་ཅིག་ང་ཁྱད་པར་ཁྱོན་ནས་མེད་མི་གཅིག་ལ། ད་ངུ་ངུ་ལབ་གི་ད་ང་ངུ་དགོས་ཡ་གང་མེད། ང་གད་མོ་ཤོར་གི་ཁྱོད་ཚོ་གདོང་ལ་བལྟས་ལ་མ་བིན་བཤད་ད། དེ་གི་ལས་རྒྱུ་འབྲས་འགྲོ་གི་མ་རེད་མི་དེ་གི་དེ། ལོ་བཅུ་འཕྲོ་བརླག་བཏང་ད་ང་ཚོ་ད། རེད་བ། ད་ང་ཚོ་ད་ལོ་ལོ་འདི་བཀའ་དྲིན་རྗེས་དྲན་ཡིན་ད་ག་རེ་བྱེད་ངས་ད་ཞུས་ཚར་ཞུས་ཚར། མ་ཨོ་རྒྱན་སྟོབས་རྒྱལ་ནས་མ་དེ་ནས་མ་ད་ག་རེ་ག་རེ་བྱུང་དེ་ལ་ཡ་ཚིག་གཅིག་རྒྱལ་བ་རིན་པོ་ཆེ་གི་སེམས་ནས་སྲུང་སྐྱོབ་བྱེད་ཐུབ་སོང་ངས། བྱེད་ཐུབ་མ་སོང་ཨ། ད་ད་ལྟ་རང་། སྤྱི་འཐུས་གྲོས་ཚོགས་ཚོགས་གཙོ་པད་མ་འབྱུང་གནས་དང་སྲིད་སྐྱོང་གཉིས་ཀྱིས་རྐུན་རྒྱབ་ཇག་ལངས་བྱས་ནས་ད་ག་འདྲ། གསང་བའི་ཐོག་ནས་གཏོར་རེད་བ་ད། འོ་སྐད་ཆ་འདི་རེད་ད། བཅའ་ཁྲིམས་རིན་པོ་ཆེ་དང་འགལ་སོང་ཨ། ཁྲིམས་དང་འགལ་བའི་ལས་ཀ་བྱས་སོང་ཨ། འོ་ཅི་ད་ང་ཚོ་ད་མི་མང་ཚང་མ་ལོ་བསམ་བློ་བཏང་ནས་དངོས་གནས་ད། ཅིག་ཅིག་གཉིད་སད་པའི་དུས་ཚོད་སླེབས་ཤག་ཟེར་ངས་ད་ང་ཚོས་ད་ངས་ཞུ་གི་ཡོད། ད་ང་ཚོ་མི་སྐད་ཤོར་མ་ཚད་ལྷ་ཡི་སྐད་ཤོར་ཡོད་རེད། དེ་ཡིན་དུས་ད་ང་ཚོ་མི་མང་ཚོ་དངོས་གནས་ཅིག་ད་བསམ་བློ་ཡག་པོ་བཏང་ནས་ཅིག་ད་འགན་ཅིག་འཁྱེར་དགོས་ཡ་གི་དུས་ཚོད་མི་མང་གི་འགན་འཁུར་ཡ་དུས་ཚོད་སླེབས་ཤག་མ་གཏོགས་ཅིག་གི་དེ་གཅིག་གིས་གཅིག་ལ་རྐུན་རྒྱབ་ཇག་ལངས་བྱས་ནས་གཅིག་གིས་གཅིག་རྐུབ་ལ་ཡ་འཛུལ་བསྡད་ན་ང་ཚོ་གང་ཕན་གི་མ་རེད། འོ་དེ་འདྲ་ཅིག་ང་དེ་རིང་འདིར་མཚམས་བཞག་གི་ཡིན། ཨ་ནི་ཡང་ལེ་ཚན་རྗེས་མའི་ནང་ད་ངས་ད་ལྟ་མུ་མཐུད་ནས་ག་ལེ་ཨ་ནི་མར་ཞུ་གི་ཡིན། འདི་ཚོ་ཡང་མི་མང་ཚོ་ཨ་ནི་ག་སོགས་རེད། གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། འདི་ལ་ཡང་ཀོ་མེན་ཊི་འདི་འདྲ་ག་རེ་ཡོད་པ་ཡིན་ན་ཨ་ནི་ལྷུག་པོ་ཅིག་བྲིས་རོགས་གནང་། འདི་ལ་ང་ལན་ག་ཚོད་རྒྱབ་ཚོད་རྒྱབ་གི་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན།